དེ་ལྕང་སྐྱ་རིན་པོ་ཆེ་གིས་གསལ་པོ་ཞིག་གསུངས་ཡོད་རེད། ད་ལྟ་རང་རེ་ཡི་བློ་གསར་འགའ་ཞིག་ཚུགས་ཐུབ་བདེན་གྲུབ་སོགས་བདག་ལ་ཞེན་ནས། སྣང་བ་ལིང་ལིང་འདི་རང་སོར་བཞག་ནས་འགོག་རྒྱུ་རྭ་ཅན་ཞིག་འཚོལ་བར་སྣང་སྟེ། དྲི་བྲལ་ཨ་མ་ཡི་བཞིན་རས་དེ་ན་ལང་ལ་ལིང་ལིང་དེ་ཡོད་མཁན་མི་འདུག་གནད་འགག་མ་ཕིགས་པའི་བཤད་བཤད་མང་ན་ཨ་མ་རྒན་མོ་དེ་བྲོས་དོགས་འདུག་གོ་ཞེས་གསུངས་བཞག་པ་དེ་རེད། ད་ལྟ་རང་རེ་ཡི་བློ་གསར་འགའ་ཞིག་ཟེར་ཏེ་དགེ་ལུགས་པར་གསུངས་གོ། དགེ་ལུགས་པའི་ཐ་སྙད་ཚད་གྲུབ་ལ་ཨ་འཐས་རུ་རེ་ཞིག་ད་ཤུགས་ཆེན་པོ་ཞིག་སླེབས་ཡོད་དུས་ཙང་ནས། ཨེ་ནི་ཕ་གིའི་ང་ཚོར་སྣང་བསྡད་ཡག་གི་ཐ་སྙད་ཕྲ་མོ་ཅིག་ཐ་སྙད་ཕྲ་མོ་བཟོ་བ་རེད། སྣང་བསྡད་ཡག་གི་ཆོས་དེ་ཐ་སྙད་ཕྲ་མོ་ཅིག་ཕ་གིར་ཡོད་རེད་ལབ་ཡོང་དུས། ཨེ་ནི་དེ་ཉིད་དོན་དམ་པར་མ་གྲུབ་པ་རེད་ཟེར་ལབ་པ་ཡིན་ན། འོ་ད་སྣང་བ་ལིང་ལིང་དེ་རང་སོར་བཞག་ནས་འགོག་རྒྱུ་རྭ་ཅན་ཞིག་འཚོལ་བ་རེད། ད་དེ་ཞེན་ལོག་ཆགས་རེད། དེ་འདྲ་ཡིན་ན་རྗེ་རིན་པོ་ཆེ་ལྷག་མཐོང་ཆེན་མོའི་བར་སྐབས་ཚིགས་བཅད་ནང་ལོགས་ལ་ཡ། ཟབ་མོ་དབུ་མའི་གཞུང་ལ་སྦྱངས་པའི་གྲོགས། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། དེ་འདྲ་དབུ་མའི་ལུགས་ནི་ཡིན་ནོ་ཞེས། དེ་སྐད་སྨྲ་བའི་ཚུལ་བསྟན་ན་མཛེས་ཞེས་གསུངས་འདུག་པ། རང་རྒྱུད་ལས་བཤད་པ་ནང་བཞིན་ཅིག་གིས་ཕ་གི་ཐ་སྙད་དུ་རང་མཚན་བཞག་པ་ཡིན་ན་དེ་འདྲ་གི་དཀའ་ལས་ཁག་གི་རེད་པ། ཐ་སྙད་དུ་རང་མཚན་ཁེགས་པ་ཡིན་ན། མིང་རྐྱང་བཏགས་ཡོད་དེ་ཉམས་མྱོང་གི་སྟེང་ནས་དགའ་རོགས་གཅིག་ད་ཅིག་གོ་བ་ཅིག་ཆགས་ཅིག་སླེབས་པ་ཡིན་ན་མ་གཏོགས་དངོས་གནས་དྲང་གནས་ཁག་པོ་རེད། གཞི་ལམ་འབྲས་གསུམ་གང་ལ་ཡིན་ནའི་གཞི་འཛུགས་ས་མཛུབ་འཛུགས་ས་ཞིག་རྩ་བ་ནས་མེད་པའི་ཆགས་ཡོད་དུས་ཙང་ནས། ཨེ་ནི། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་བ་རེད་གསུངས་ནས་རྟག་པར་རང་རྒྱུད་ལ་འདོད་པ་ནང་བཞིན་ཅིག་ཐ་སྙད་དུ་རང་མཚན་བཞག་པ་ཡིན་ན་འདི་འདྲ་དཀའ་ལས་ཁག་པོ་མི་འདུག་